གསན་གཟིགས་པ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་གི་གུང་གསེང་གི་དུས་སྐབས་དང་སྟབས་བསྟུན་ནས་སྐད་ཆ་ཅིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་སྤྱིར་བཏང་ང་རང་ཚོ་འགྲོ་བ་མི་ཅིག་ཡིན་ནས་བཟུང་སྟེ། ཅིག་གི་འགྲོ་འདུག་ཟ་ཉལ་གྱི་སྤྱོད་པ་ཙམ་ཅིག་སྒོ་ནས་དུས་ཚོད་རྫོགས་པ་ཡིན་ན་འགྲིག་གི་ཡོད་མ་རེད་བ། ཟ་ཡ་འཐུང་ཡ་འགྲོ་ཡ་དེ་ཨ་ནི་ཁྱི་དང་བ་ཕྱུགས་སེམས་ཅན་ལ་ཡང་ཡོད་པ་རེད། དེ་ཡིན་དུས་ང་ཚོའི་གི་ཨ་ནི་མི་ལུས་དེ་ཨ་ནི་ཚེ་རབས་སྔ་མའི་སྐབས་སུ་བསོད་ནམས་དཔག་ཏུ་མེད་པ་ཅིག་དང་། ཚོགས་དཔག་ཏུ་མེད་པ་བསགས་པ་དང་། སྨོན་ལམ་དཔག་ཏུ་མེད་པ་བརྒྱབ་པའི་མཐུ་དང་ནུས་པ་ལ་བརྟེན་ནས་མི་ལུས་རིན་པོ་ཆེ་ཅིག་ཐོབ་པ་རེད། ཆོས་ཕྱོགས་ནས་བཤད་པ་ཡིན་ན་དལ་འབྱོར་18་ལྡན་པའི་མི་ལུས་རིན་པོ་ཆེ། མི་ལུས་རིན་པོ་ཆེ་ཞུ་དགོས་པ་རེད། དེ་ཐོབ་པའི་དེ་ལ་དཀའ་ལས་ཡོད་བྱས་པ་རེད། ལས་སླ་པོ་ཅིག་ཐོབ་ཀྱི་མེད་བྱས་པ་རེད། དེ་འདི་ག་ལ་རྒྱུ་དཔེ་གྲངས་གསུམ་གྱི་སྒོ་ནས་བཤད་པ་ཡིན་ན་དཔེ་མང་པོ་བཤད་ཡ་རེད། ཆོས་ཕྱོགས་ནས་འདི་མང་པོ་བཤད་མི་དགོས་པ་བྱས། ད་དེ་ལྟ་བུའི་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་དེ་ང་རང་ཚོ་ཐོབ་ཡོད་པ་དེ་དགའ་དགོས་ཡ་ཅིག་དང་སྤྲོ་དགོས་ཡ་ཅིག་ཆགས་དགོས་པ་རེད། ད་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་གི་འདི་ཡི་སྟེང་ནས། ང་རང་ཚོས་ཨ་ནི་ཚེ་འདི་ཡི་ནང་ལ་འཚོ་བ་བདེ་སྐྱིད་ཕུན་སུམ་ཚོགས་པ་ཞིག་ག་འདྲས་སྐྱེལ་དགོས་ཡོད་རེད། འཚོ་བ་འདིར་བདེ་སྐྱིད་ཕུན་སུམ་ཚོགས་པ་མ་སྐྱེལ་བྱས་ཨ་ནི་ཡང་མི་ལུས་རིན་པོ་ཆེ་དེ་ཆུད་ཟོས་འཕྲོ་བརླག་དོན་མེད་ཀྱི་སྒོ་ནས་ཨ་ནི་ཡ་ལ་ཡུ་ལའི་སྒོ་ནས་མི་ཚེ་འདི་སྟོང་ཟད་དང་ཆུད་ཟོས་སུ་འགྲོ་བ་ནི་དཔེ་མི་སྲིད་ཕངས་དགོས་ཡ་ཅིག་ལས་སླ་པོ་ཅིག་རྙེད་ཀྱི་ཡོད་མ་རེད། ད་མི་ལུས་རིན་པོ་ཆེ་འདི་གི་སྟེང་ལ་ང་རང་ཚོ་འཚོ་བ་དེ་ནི་དོན་དང་མཐུན་པ། མི་ཚེ་འདི་དོན་དང་མཐུན་པ་ཅིག་སྐྱེལ་བར་བྱེད་ཡ་ལ། ད་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་མི་ལུས་འདི་ཡི་སྟེང་ལ་སྐྱེལ་དགོས་པར་བྱེད་ཡ་ལ། ཆ་རྐྱེན་རྣམ་པ་བཞི་ང་ཚོ་ལ་ཏན་ཏན་ཅིག་དགོས་ཀྱི་ཡོད་རེད། ཆ་རྐྱེན་རྣམ་པ་བཞི་འདི་ཚང་བ་ཡིན་ན་ཨ་ནི་ང་རང་ཚོའི་གི་ཨ་ནི་མི་ཚེ་འདི་ཡི་ནང་ལ་འཚོ་བ་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་བྱུང་དགོས་རེད། དཔེ་བཞག་ན། ང་ཚོ་མོ་ཊ་ལ་ཡིན་བརྗོད་ར། མོ་ཊ་ལ་ཨ་ནི་འཁོར་ལོ་བཞི་ཡོད་རེད་བ། འཁོར་ལོ་བཞི་ཡིན་ན་ནི་འཁོར་ལོ་གང་ཡང་རུང་བ་ཅིག་འཕྲོ་བརླག་འགྲོ་སོང་ན། མོ་ཊ་འདི་གསར་བ་ཡིན་ན་ཡང་འདྲ། མོ་ཊ་གི་ནང་གི་ཅ་ལག་ཨིན་ཇིན་དེ་ཚོ་ཡག་པོ་ཡོད་ན་ཡང་འདྲ། མོ་ཊ་བཏང་ཤེས་མཁན་གྱི་དེ་ནི་ཌ་རའི་ཝར་ཡག་པོ་ཡོད་ན་ཡང་འདྲ། གང་ལྟར་མོ་ཊ་འདི་འཁོར་ལོ་ཨ་ནི་འཕྲོ་བརླག་འགྲོ་བའི་རྒྱུ་མཚན་གྱིས་ཨ་ནི་མོ་ཊ་འདི་འགྲོ་ཐུབ་ཡ་གི་ནུས་པ་མེད་པ་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོའི་མི་ཚེ་ཨ་ནི་ད་མི་ལུས་རིན་པོ་ཆེ་དེ་ཐོབ་པ་ཡིན་དུས་སྐབས་སུ་ཆ་རྐྱེན་རྣམ་པ་བཞི་འདི་ཏན་ཏན་ཅིག་ང་ཚོ་གིས་ཨ་ནི་མ་འགྲུབ་པ་ཡིན་ན་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་རྙེད་ཀྱི་ཡོད་མ་རེད། ད་དེ་ཡིན་དུས་ད་ཆ་རྐྱེན་ཕུན་སུམ་ཚོགས་པ་འདི་བཞི་འདི་ག་རེ་ཞུས་པ་ཡིན་ན། ཆ་རྐྱེན་དང་པོ་ལོངས་སྤྱོད་ཡག་པོ་ཞིག་དགོས་ཀྱི་ཡོད་རེད་བྱས་པ་རེད། ལོངས་སྤྱོད་ཟེར་དུས་སྐབས་སུ་ད་རྒྱུ་པེ་ཤ་ཅ་ལག་པོ་རོ་པར་ཊི་གི་རིགས་ཅིག་ཡོད་རེད་བ། དེ་ངེས་པར་དུ་ང་རང་ཚོ་དགོས་ཀྱི་ཡོད་རེད། མི་ཚེ་ནང་ལ་བདེ་སྐྱིད་དགོས་ཡ་གི་ཆ་རྐྱེན་གཅིག་རྒྱུ་ལ་བརྟེན་ནས་རྒྱུ་ནོར་ལ་བརྟེན་ནས་བྱུང་གི་ཡོད་རེད། དེ་ཡིན་དུས་ག་ལ་གྲྭ་པ་བླ་མ་ཅིག་ཡིན་ན་ཡང་འདྲ་འདུག་འཇིག་རྟེན་མི་སྐྱ་ཕོ་མོ་ཅིག་ཡིན་ན་ཡང་འདུག་དང་ཤོས་དེ་ལོངས་སྤྱོད་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་གྲྭ་པ་བླ་མ་ཅིག་ལ་ཆ་བཞག་པ་ཡིན་ན་ཡང་། བསྡད་ས་རེད། གྱོན་རྒྱུ་དུག་ལོག་ཡིན་ན་རེད། ཟ་དགོས་ཀྱི་ཡིན་ན་རེད། འཐུང་དགོས་ཀྱི་ཡིན་ན་ཡང་ར། ཆོས་བྱེད་ལ་དཔེར་ན་སློབ་གཉེར་བ་ཅིག་སློབ་ཕྲུག་པ་ཅིག་ཡིན་ན་ཡང་འདྲ། ཁོ་ལ་དུག་ལོག་དགོས་ཀྱི་ཡོད་རེད། དེབ་དགོས་ཀྱི་ཡོད་རེད། སྨྱུ་གུ་དགོས་ཀྱི་ཡོད་རེད། དཔེ་ཆ་ལ་སོགས་པ་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་ཆོས་བྱེད་ལ་གནས་གཞན་དུ་འགྲོ་དགོས་ཀྱི་ཡིན་ན་རེད། གནས་སྐོར་ལ་སོགས་པ་འགྲོ་དགོས་ཀྱི་ཡིན་ན་རེད། དེ་ཚོ་ཚང་མ་གི་འགྲོ་སོང་དེ་ཚང་མ་འདི་རྒྱུ་ལ་བརྟེན་ནས་བྱུང་གི་རེད། པེ་ཤ་ལ་བརྟེན་ནས་བྱུང་གི་མ་རེད། ཡོད་རེད། དེ་མེད་ན་འདི་འདྲ་གི་ཨ་ནི་འཚོ་བའི་ཆོས་སྒྲུབ་ཡ་གི་འཚོ་བའི་ཆ་རྐྱེན་དེ་ཡང་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་མི་སྐྱ་ཕོ་མོ་ཅིག་ཡིན་ན་ད་ཨ་ཅང་ཅང་ལོས་ཡིན། དེ་འདི་ག་ལ་རྒྱུ་ནོར་པེ་ཤ་དགོས་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་ཚང་མས་ཨ་ནི་མིའི་མི་ཚེ་དེ་ལ་ཆ་རྐྱེན་བདེ་སྐྱིད་ཀྱི་ཆ་རྐྱེན་དང་པོ་དེ་ལོངས་སྤྱོད་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ལོངས་སྤྱོད་དེ་གྲུབ་ཚར་བའི་རྗེས་སུ་ཨ་ནི་མི་ཚེ་དེ་སྐྱིད་པོ་ཡོང་གི་རེད་པས་བྱས་ན་ཨ་ནི་མཐའ་གཅིག་ཏུ་སྐྱིད་པོ་ཡོང་བའི་ངེས་པ་ཡོད་མ་རེད། དེ་ང་རང་ཚོ་ཚང་མས་ཨ་ནི་འཛམ་བུ་གླིང་ནས་མི་མང་པོ་མཐོང་ཡོད་ཚར་རེད། འཛམ་བུ་གླིང་གི་ནང་ལ་རྒྱུ་པེ་ཤ་གི་རྦད་ཁོ་རང་ཁེངས་བསྡད་མཁན། རྦད་ཁོ་རང་ཨ་ནི་ཉར་མཁན་ཆགས་བསྡད་མཁན་གྱི་རྣམས་ཀྱིས་ཡང་མཚན་གྱི་གཉིད་མི་ཁུག་པ། ཉིན་གྱི་ཁ་ལག་མ་འགྲོ་བ་ཡ། སེམས་ཀྱི་དཀའ་ངལ་ཡོད་བསྡད་མཁན། སྡུག་པོ་ཕོག་བསྡད་མཁན། པེ་ཤ་རྒྱུ་ནོར་དཔེ་མང་པོ་ཡོད་ན་ཡང་བདེ་སྐྱིད་མེད་བསྡད་མཁན། གཉིད་ཨ་ནི་གཅིག་ཀྱང་ཡག་པོ་ལྷོད་ལྷོད་ཅིག་མ་ཁུག་མཁན་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་ག་ལ་རྒྱུ་ནོར་པེ་ཤ་གཅིག་པུ་གཅིག་གིས་བདེ་སྐྱིད་བསྐྲུན་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་ རྒྱུ་ནོར་པེ་ཤ་མང་པོ་ཡོད་པ་ཡིན་ནའང་། ང་རང་ཚོ་མི་ཚེ་ཕྱེད་ཀ་རྒྱུ་ནོར་པེ་ཤ་བསགས་ཡ་གཅིག་པོ་ལ་རྫོགས་བྱས། དེ་རྒན་གོག་ཚར་ཡོང་དུས་ཀྱི་གཞི་ནས་ཁ་ཤས་ཀྱིས་ནི་ཆོས་བྱས་ལ་སོགས་པ་དང་། ཁ་ཤས་ནི་འདུག་བྱས་ནས་ཆོས་དང་དེ་ནི་ཕྱི་རྒྱལ་མང་པོ་ཞིག་ཡོང་གི་འདུག་བ། ནི་ཆོས་ཕྱོགས་ལ་ཕར་ཆོས་བྱེད་མཁན་འདྲ་བོ་ཅིག་ཉམས་ལེན་བྱེད་མཁན་འདྲ་བོ་བྱེད་ཀྱི་འདུག་རྒྱུ་མཚན་ག་རེ་ཐུག་གི་རེད་ཟེར་ན། ཆ་རྐྱེན་ཏག་ཏག་འགྲོ་གི་ཡོད་མ་རེད། ཁོ་རང་ཚོ་རྒྱུ་ནོར་པེ་ཤ་གི་ཆ་རྐྱེན་དེ་ཡོད་རེད། ཡིན་ན་ཆོས་འགྲུབ་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མི་ཚེ་ནང་གི་ཆ་རྐྱེན་གཉིས་པ་དེ་ཆོས་རེད། ཆོས་བྱས་དེ་གལ་ཆེན་པོ་རེད། ད་ཆོས་བྱེད་ཞུ་དུས་སྐབས་སུ་ཡང་གྲྭ་པ་བླ་མ་ནང་བཞིན་དུ་བྱས་ནས་དགོན་པ་གྲྭ་ཚང་ལ་ཞུགས་བྱས། ཆོས་ལ་ཐོས་བསམ་གྱིས་སློབ་གཉེར་བྱས་ནས་རྒྱ་ཆེན་པོ་བྱས་ཏེ་དེ་ཞུ་གི་ཡོད་མ་རེད། དཔེར་ན་གྲྭ་པ་བླ་མ་ལྟ་བུ་བྱས་ན། ད་ཆོས་ཐོས་པ་བསམ་པ་སྒོམ་པ་བྱེད་པའི་སྒོ་ནས་བྱུང་ན་མི་ཚེ་འདི་ཡི་སྟེང་ནས་སངས་རྒྱས་ཐུབ། མ་བྱུང་ན་ཨ་ནི་བར་དོ་ལ་སངས་རྒྱས་ཐུབ་པ། དེ་ཡང་མ་བྱུང་ན་སྐྱེ་བ་ཕྱི་མ་ལ་སོགས་པ་སངས་རྒྱས་ཐུབ་པ་དེ་བཟོ་དགོས་ཀྱི་ཡོད་རེད། བྱེད་དགོས་ཀྱི་ཡོད་རེད། བྱེད་ཐུབ་དགོས་ཀྱི་ཡོད་རེད། འཇིག་རྟེན་མི་སྐྱ་ཅིག་ཡིན་ན་ཡང་། དེ་ནི་ཆོས་བྱེད་དགོས་རེད། ང་ཚོ་མང་ཆེ་གི་བསམ་བློ་ལ་ཆོས་བྱེད་ཡ་དེ་ཨ་ནི་གྲྭ་པ་བླ་མ་གིས་ཨ་ནི་གནང་ཡ་རེད་མ་གཏོགས་མི་སྐྱ་གིས་བྱས་མ་རེད་གསུངས་དེ་ནོར་བ་རེད། ང་ཚོའི་ཆོས་དང་ཆོས་པ་འཇིག་རྟེན་སུ་ཡིན་ན་ཡང་འདྲ། ཐ་ན་འབུ་སྲིན་ཅིག་ཡིན་ན་འདྲ། ང་རང་ཚོ་ཚང་མ་འདོད་ཡ་དེ་བདེ་བ་རེད། སྐྱིད་པོ་རེད། མི་འདོད་པ་དེ་སྡུག་བསྔལ་རེད། མ་སྐྱིད་པ་དེ་རེད། བདེ་བ་དང་སྡུག་བསྔལ་དེ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་ཚང་མ་གཅིག་པ་ཡིན་ན། བདེ་སྐྱིད་ཕུན་སུམ་ཚོགས་པ་འབྱུང་ཡ་གི་རྒྱུ་དེ་ང་ཚོ་གིས་སྒྲུབ་དགོས་རེད་བ། བདེ་བ་འདོད་ཡ་གི་རྒྱུ་དེ་ང་ཚོ་གིས་སྒྲུབ་དགོས་ཀྱི་ཡོད་དུས་སྐབས་ལ། བདེ་བ་འདོད་ཡ་གི་རྒྱུ་དེ་ཆོས་ལ་བརྟེན་ནས་འབྱུང་དགོས་རེད། སེམས་སྐྱིད་པ། བདེ་བ། ལྷོད་པ། སྐྱེ་བ་ཕྱི་མ་ལ་དེ་ནི་ཐར་བ་ལ་སོགས་པ་ཐོབ་ཡ། སངས་རྒྱས་ཀྱི་གོ་འཕང་ལ་སོགས་པ་ཐོབ་ཡ་དེ་རྒྱུ་པེ་ཤ་ལ་བརྟེན་ནས་འབྱུང་གི་ཡོད་མ་རེད། ཆོས་སྒྲུབ་པའི་ཉམས་ལེན་ལ་བརྟེན་ནས་འབྱུང་གི་ཡོད་རེད། དེ་ཡིན་དུས་ང་ཚོ་ཚང་མས་བདེ་བ་འདོད་ཀྱི་འདུག་བ། བདེ་བ་འདོད་ན་ཆ་རྐྱེན་གཅིག་ཆོས་དེ་ལ་ཆགས་དགོས་རེད། དེ་ཡིན་དུས་སྐབས་སུ་ང་ཚོ་ཚང་མས་མི་སྐྱ་ཅིག་ཡིན་ན་ཡང་འདྲ་འདུག་ཆོས་པ་ཅིག་ཡིན་ན་ཡང་འདྲ་འདུག་ཆོས་བྱས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ཆོས་བྱས་ཟེར་ནས་ཞུ་ཡོང་དུས་སྐབས་སུ་ཡང་། ཕྱག་དང་མཆོད་པ་ཕུལ་ཡ། མཆོད་མེ་ཕུལ་ཡ། དེ་བཞིན་དུ་བྱས་ནས་སྦྱིན་པ་འདྲ་བོ་དེ་བཏང་ཡ། དེ་གི་འདོད་པ་གང་ནས་ཆོས་བྱེད་དགོས་དེ་ཞུ་གི་མེད། ཆོས་ཟེར་མཁན་དེ་སེམས་འདུལ་ཡ་དང་སེམས་ཞི་བ། བདེ་བ། བག་ཕེབས་པ། ལྷོད་ཤིག་པ་ཅིག་བཟོ་དགོས་རེད། ཆོས་དེ་ཡོད་པ་ཡིན་ན། དེ་ཡིན་དུས་སྐབས་སུ་ཨ་ནི་བྱུང་ན་མི་སྐྱ་ཕོ་མོ་རྣམས་ཀྱིས་ཡང་ཨ་ནི་སོ་སོའི་གི་དད་པ་ཡོད་ས། དགེ་བའི་བཤེས་གཉེན་ཡག་པོ་ཅིག་བསྟེན། བླ་མ་ཡག་པོ་ཅིག་བསྟེན། དེ་ཡི་སྐུ་མདུན་ནས་ཆོས་ཉན་པ་ཡིན་ན། དེ་ལ་བརྟེན་པའི་ཆོས་ལ་བརྟེན་ནས་རང་གི་སེམས་རྒྱུད་དེ་ཞི་བ། བདེ་བ། བག་ཕེབས་པོ་ཅིག་དང་ལྷོད་ཤིག་པོ་ཅིག་དང་སྐྱིད་ཐིང་ཐིང་ཅིག་བྱུང་དགོས་ན། འོ་དེ་ཆོས་སྒྲུབ་རྟགས་རེད། དེ་ཡིན་དུས་ང་ཚོ་བདེ་སྐྱིད་ཀྱི་ཆ་རྐྱེན་གཉིས་པ་དེ་ཆོས་རེད། གྲྭ་པ་ཅིག་ཡིན་ན་ཡང་རེད། མི་སྐྱ་ཚང་མས་ཆོས་སྒྲུབ་པ་དེ་དཔེ་གལ་ཆེན་པོ་ཅིག་ཆགས་དགོས་པ་རེད། ད་ཆ་རྐྱེན་གསུམ་པ་དེ། ད་ང་རང་ཚོས་ནི་བེད་སྤྱོད་བཏང་ཡ་དེ་རེད། བེད་སྤྱོད་ག་རེ་བཏང་དགོས་རེད་ཟེར་བ་ཡིན་ན། དཔེར་ན། ཞོགས་ཀས་ཡར་ལངས་པ་ནས་བཟུང་སྟེ་དགོང་དག་མར་མ་ཉལ་གྱི་བར་དུ་ང་ཚོ་དཀའ་ལས་ཡིན་རྒྱག་མེད། ཁ་ཤས་ནི་གཞུང་ཞབས་པ་རེད། ཁ་ཤས་མི་འོག་ལ་ཕྱག་ལས་གནང་དགོས་རེད། ག་ལེ་ད། ད་གང་ལྟར་རྒྱུ་ནོར་གྱི་ཆེད་དུ་ང་ཚོ་དཀའ་ལས་ཅིག་གནང་དགོས་རེད་བ། ལས་ཀ་ཅིག་གནང་དགོས་རེད། དེ་ལས་ཀ་བྱེད་པའི་གྲུབ་འབྲས་དེ་ག་རེད། དེ་གྲུབ་འབྲས་དེ་མདོར་ན་ང་རང་ཚོ་ཚེ་འདི་གི་སྟེང་ལ་བསྡད་ས་ཁང་པ་ཡག་པོ་ཅིག་བཟོ་ཐུབ་ཡ། ཟ་ཡ་ཁ་ལག་ཞིམ་པོ་ཅིག་ཟ་ཡ། གྱོན་ཡ་དུག་ལོག་ཡག་པོ་ཅིག་གྱོན་ཐུབ་ཡ། དེ་ཡང་བྱུང་ན་ད་དུང་སྐྱེ་དམན། སྤུ་གུ། ཕ་མ། ཁྱིམ་ཚང་། གཉེན་སྤུན་མཆེད། ཏེ་ཨ་ནི་དགའ་དགའ་སྤྲོ་སྤྲོ་གི་སྒོ་ནས་འདུག་བསྡད་ཡ་དེ་ཆགས་ཀྱི་ཡོད་རེད་བ། ང་ཚོ་རྒྱུ་པེ་ཤ་བསགས་ཡ་གི་དམིགས་ཡུལ་གཙོ་བོ་འདི་འདྲས་ཀྱི་མཁོ་སྒྲུབ་སྒྲུབ་ཐུབ་ཡ་ཆེད་དུ་བྱེད་ཀྱི་ཡོད་རེད་བ། འོ་གསུམ་པ་དེ་ང་རང་ཚོ་དོན་སྒྲུབ་པ་ད་ག་རེ་བྱེད་དགོས་འདུག་མིང་གོ་ས་ཁང་པ་བསྡད་ས་ཟ་ས་འོ་དེ་སྒྲུབ་པ་དེ་ཆ་རྐྱེན་དེ་དེ་སྒྲུབ་དགོས་པ་རེད། འོ་དེ་ནི་ཆ་རྐྱེན་གསུམ་པ་དེ་རེད། ཆ་རྐྱེན་ད་ཆ་རྐྱེན་གསུམ་པ་དེ་ག་བ་ལ་བརྟེན་ནས་བྱུང་དགོས་རེད། གཙོ་བོ་པེ་ཤ་ལ་བརྟེན་ནས་བྱུང་དགོས་རེད། ལོངས་སྤྱོད་དེ་བྱུང་ན་ཡོད་ན། དེ་ནི་སོ་སོ་ལ་བསྡད་ས་ཀྱི་ཁང་པ་ཡིན་ན་ཡང་འདྲ། ཨ་ནི་དུག་ལོག་ཡག་པོ་ཅིག་ཡིན་ན་ཡང་འདྲ། ཟ་ཡ་ཞིམ་པོ་ཅིག་ཡིན་ན་ཡང་འདྲ། གནས་སྐོར་ཅིག་འགྲོ་ན་ཡང་འདྲ། སྤྲོ་འཆམ་ཅིག་འགྲོ་ན་ཡང་འདྲ། དེ་ཚོ་ཚང་མ་དེ་ཨ་ནི་ལོངས་སྤྱོད་ཕུན་སུམ་ཚོགས་པ་ལ་བརྟེན་ནས་ཐོབ་ཀྱི་ཡོད་རེད། ལོངས་སྤྱོད་དེ་མེད་ན་དེ་འདྲས་ཀྱི་ཨ་ནི་ཆ་རྐྱེན་དེ་བསྐྲུན་ཐུབ་ཀྱི་ཡོད་མ་རེད། ད་ཆ་རྐྱེན་གསུམ་པ་དེ་ཆགས་སོང་ཨ། ཆ་རྐྱེན་བཞི་པ་དེ་ཐར་པ་ཟེར་འདི་ཆགས་ཡོད་རེད། ཐར་པ་ཟེར་མཁན་དེ་ག་རེ་ཞུས་པ་ཡིན་ན། དེ་ངས་ཆ་རྐྱེན་གཉིས་པ་ཆོས་སྒྲུབ་དགོས་རེད་ཞུས་ཡིན་པ། ཆ་རྐྱེན་གཉིས་པ་ཆོས་སྒྲུབ་པ་ལ་བརྟེན་ནས་ཆོས་དེ་ལ་བརྟེན་ནས་ཚེ་འདི་གི་སེམས་ཀྱི་བདེ་སྐྱིད་དེ་བསྐྲུན་དགོས་རེད། སེམས་ཀྱི་བདེ་སྐྱིད་དེ་ལ་བརྟེན་ནས་ཚེ་འདི་ལ་གནས་སྐབས་བདེ་བ། རང་བདེ་བ། ནང་མི་བདེ་བ། གཉེན་ཉེ་འཁོར་བདེ་བ། ཨ་ནི་སོ་སོའི་རྒྱལ་ཁབ་བདེ་བ། འཛམ་བུ་གླིང་བདེ་བ་བཟོ་ཡ་དེ་སེམས་ཀྱི་བདེ་སྐྱིད་ལ་བརྟེན་ནས་བྱུང་དགོས་རེད། སེམས་ཀྱི་བདེ་སྐྱིད་ཀྱི་རྩ་བ་དེ་ཆོས་ཡང་དག་པ་སྒྲུབ་པ་ལ་བརྟེན་ནས་བྱུང་དགོས་རེད། ད་དེ་སྐྱེ་བ་ཕྱི་མ་ཡི་དབང་དུ་བཏང་པ་ཡིན་ན་ཆོས་བྱེད་པ་ལ་བརྟེན་ནས་ཡང་མིན་ན་སྐྱེ་བ་ཕྱི་མ་ལ་ཡང་མི་ལུས་བཟང་པོ་ཅིག་ཡང་མིན་ན་ལྷ་ཡི་ལུས་རྟེན། དེ་ཡང་བྱུང་ན་ཨ་ནི་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སོགས་པ་དེ་ཚོ་ཚང་མ་རྒྱུ་དཔེ་ཤ་རྒྱུ་ནོར་དཔེ་ཤ་ཕྱུག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བྱུང་གི་ཡོད་མ་རེད། དེ་ཚང་མ་ཆོས་དེ་ལ་བརྟེན་ནས་བྱུང་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོའི་གི་མི་ཚེ་ཡི་ལུས་རྟེན་དེ་ཡི་ནང་ལ། ཨ་ནི་བདེ་སྐྱིད་ཟེར་ན་འདྲ་མི་ཚེ་དོན་དང་ལྡན་པ་ཅིག་གྲུབ་པར་བྱེད་པ་ལ་ཆ་རྐྱེན་ཕུན་སུམ་ཚོགས་པ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཆ་རྐྱེན་བཞི་དེ་ངེས་པར་དུ་སྒྲུབ་དགོས་ཀྱི་རེད། ཆ་རྐྱེན་བཞི་མ་འགྲུབ་པ་བྱས་ནས་རྒྱུ་ནོར་གཅིག་པོ་ཅིག་བསགས་པ་ཡིན་ན་ཡང་འགྲིག་གི་ཡོད་མ་རེད། ཆོས་གཅིག་པོ་ཅིག་བྱས་བསྡད་ན་ཡང་འགྲིག་གི་ཡོད་མ་རེད། དེ་ཡིན་དུས་ག་ལ་ཕྱོགས་སུ་མ་ལྷུང་བའི་སྒོ་ནས་ཆོས་དང་ལོངས་སྤྱོད་གཉིས་ཀ་ཨ་ནི་འདྲ་མཉམ་གྱི་སྒོ་ནས་བགྲོད་པ་ཡིན་ན་མི་ཚེ་དེ་དོན་དང་མཐུན་པ། མི་ཚེ་དེ་ཨ་ནི་ག་ཟེར་དགོས་རེད། ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཏན་ཏན་བྱུང་དགོས་རེད། དེ་གི་གོང་དུ་ཞུས་པ་ནང་བཞིན་དུ་དཔེར་ན་མོ་ཊ་གི་འཁོར་ལོ་བཞི་དེ་ཏག་ཏག་ཅིག་ཡོད་པ་ཡིན་ན་ད་མོ་ཊ་ཁོ་རང་དེ་ཡག་པོ་ཡོད་པ་བྱས། དེ་ག་ན་མོ་ཊ་གི་འཁོར་ལོ་བཞི་དེ་ཡག་པོ་ཡོད་ན་ནི་ག་པར་འགྲོ་ན་ཏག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 ་འགྲོ་ཐུབ་ཡ་སླེབས་ཐུབ་པ་དེ་བྱུང་གི་ཡོད་རེད། དེ་ཡིན་དུས་ང་རང་ཚང་མའི་ཆ་རྐྱེན་རྣམ་པ་བཞི་དེ་ཚང་གི་འདུག་བས། སོ་སོ་ལ་ཅིག་གཟིགས་དང་། ཚང་གི་མེད་ན་ཨ་ནི་ད་རིང་ནས་ཕྱིན་ནས་སོ་སོ་གི་ཡང་དེ་ལ་ཨ་ནི་ཅིག་འབད་བརྩོན་ཞིག་བྱེད་ན་མ་རེད་བས། ད་ལྟ་གོང་དུ་ཞུས་པ་ནང་བཞིན་དུ་བྱས་ནས་ཨ་ནི་ང་རང་ཚོའི་མི་ཚེ་གི་འཚོ་བའི་ནང་ལ་ཨ་ནི་འཚོ་བ་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་དང་མི་ཚེ་དོན་དང་མཐུན་པ་ཅིག་སྐྱེལ་དགོས་ཀྱི་ཡོད་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་དུ་བྱས་ནས་ཆ་རྐྱེན་རྣམ་པ་བཞི་དགོས་ཡ་དེ་སྔོན་གྱི་སྐྱེས་ཆེན་དམ་པ་རྣམས་ཀྱིས་སྡོམ་བརྒྱབ་ནས་ཨ་ནི་ཆོས་དོན་འདོད་དང་ཐར་པ་ལ། ཕུན་སུམ་ཚོགས་པ་སྡེ་བཞིར་བརྗོད་གསུངས་ཡོད་དུས་སྐབས་སུ་ཕུན་སུམ་ཚོགས་པ་སྡེ་བཞི་ཡི་གི་ཉམས་ལེན་འདི་བྱས་པ་ཡིན་ན་སོ་སོ་གི་མི་ཚེ་ནང་འདི་ཨ་ནི་ལག་ལེན་དེ་བསྟར་བ་ཡིན་ན་ཏན་ཏན་མི་ཚེ་འདི་ཆོས་དང་མཐུན་པ། མི་ཚེ་འདི་དོན་དང་མཐུན་པ། བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་འབྱུང་གི་ཡོད་རེད། དེ་འདི་རྣམ་པ་ཚོ་ཡང་འདི་ནི་ཆ་རྐྱེན་ཕུན་སུམ་ཚོགས་པ་འདི་ཚང་གི་འདུག་བས། ཚང་གི་ཡོད་ན་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཚང་གི་མེད་ན་ཨ་ནི་དེ་ནང་བཞིན་དུ་བྱས་ནས་ཨ་ནི་འབད་བརྩོན་ཅིག་བྱས་ན་ག་འདྲ་འདུག་ཐུགས་རྗེ་ཆེ།